ཚང་མ་སྐུ་ཁམས་བཟང་། ཕྱི་ལོ་2023 ཕྱི་ཟླ་11པའི་གི་ཚེས་6ཉིན་དུ་གུས་པ་འདིའི་དོན་རྐྱེན་དེ་ནི་རྣམ་པ་ཚོ་ནང་འདིའི་དོན་རྐྱེན་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། རྣམ་པ་ཚོ་གི་ད་ངའི་ཡུ་ཊུབ་གི་འོག་ལ་ཨ་ནི་མཆན་འདྲ་བོ་རྣམ་པ་ཚོ་གི་ཡི་གེ་རིང་ཙིག་ཐུང་ཙིག་མཐོ་ཙིག་དམའ་ཙིག་དེ་འདྲ་འདྲ་མིན་སྣ་ཚོགས་ཅིག་འདུག་ཟེར་ནས་ད་བསམ་ཚུལ་ཡོང་འདུག་འདུག་ད་དེ་ངའི་ངོས་ནས་བལྟས་ཡིན་ན་བསམ་ཚུལ་དེ་འདྲ་གི་ཡོང་ཆོག་པ་ཅིག་དང་ཡོང་སྲིད་པ་ཅིག་དང་དེ་འདྲ་ཅིག་ངོས་འཛིན་བྱས་འདུག་ཡོད་ཟེར་རྣམ་པ་ཚོར་འདི་ཞུ་ཡ་ཡིན། ད་དེ་འདྲ་གི་ཡོང་ཆོག་པ་ག་འདྲ་ཅིག་བསམ་བཏང་ཡོད་ཟེར་བ་ཡིན་ན། ང་ཚོ་མི་སོ་སོ་ལ་འདོད་པ་མ་འདྲ་བ་ཡོད་རེད། བསམ་བློ་མ་འདྲ་བ་ཡོད་རེད། མཐོང་རྒྱ་མ་འདྲ་བ་ཡོད་རེད། ཐོས་རྒྱ་མ་འདྲ་བ་ཡོད་རེད། ད་དེ་མདོར་ན་ཨ་ནི་ཁོར་ཡུག་མ་འདྲ་བ་ཡོད་རེད། དེ་འདྲ་སོང་ཙང་ཤུགས་རྐྱེན་དེ་དག་ད་དེ་ལ་ལྟོས་ནས་ཨ་ནི་མི་གི་བསམ་བློ་ནང་ལོགས་བསམ་ཚུལ་མ་འདྲ་བ་དང་དེ་འདྲ་གི་འདྲ་མིན་སྣ་ཚོགས་ཅིག་ད་སླེབས་འདུག་པ་དེ་ཨ་ནི་ང་ཚོའི་རང་བྱུང་གི་ཆོས་ཉིད་ཀྱི་སྟོབས་ཀྱིས་འདུག་ཟེར་ཆགས་འདུག་ཡོད་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་འདྲའི་གི་བསམ་ཚུལ་གྱི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནས་ག་རེ་ཡོད་རེད་ཟེར་བ་ཡིན་ན། རྣམ་པ་ཚོ་གི་ཨ་ནི་ཁ་ཤས་ཀྱིས་ག་རེ་བྲིས་ཡོད་རེད་ཟེར་ན། ལྷག་བསམ་རྣམ་དག་ཅན་བྲིས་ཡོད་རེད། ཁ་ཤས་ཀྱིས་བླ་རྒན་ག་རེ་ལབ་དུ་ལྟ་བསམ་ལྟ་ཚོད་ཅན་བྲིས་མཁན་ཡོད་པ། ཁ་ཤས་ཀྱིས་ནི་སོ་སོའི་མགོ་མ་ཚོས་པ་བྱས་ནས་ཡང་བྲིས་བཞག་འཇོག་དང་སོ་སོའི་འདོད་བློ་མ་ཁེངས་པ་བྱས་བྲིས་བཞག་འཇོག་དེ་འདྲ་གི་ད་མཆན་འདྲ་མིན་སྣ་ཚོགས་ཅིག་སླེབས་ཡོད་རེད། དེ་རྣམ་པ་ཚོ་གིས་བྲིས་པ་དེ་ཡོང་ཆོག་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་རྣམ་པ་ཚོ་ཅིག་ཞུ་ཡ་ཡིན། ད་རེས་གུས་པ་འདིའི་ཐོག་ནས་ཁྱད་པར་དུ་ཨ་ནི་སྡེ་ཚན་ཁ་ཤས་ཀྱི་དྲི་བ་ཁ་ཤས་ཅིག་གི་ལན་ཟེར་ན་མི་འདུག་བསམ་ཚུལ་ཟེར་ན་མི་འདུག་དེའི་ཐོག་ནས་ཕར་གསལ་བཤད་ཟེར་ན་མི་འདུག་དེ་འདྲ་ཁ་ཤས་ཅིག་བྱེད་འདོད་བྱུང་། ག་རེ་ཟེར་ན་འགའ་ཤས་ཅིག་གིས་ང་ལ་ཡ་ག་རེ་བྱས་ཟེར་ན། ནི་མ་ཡིན་པ་དེ་རེད་ཟེར། མེད་པ་དེ་ཡོད་རེད་ཟེར། ཡོད་པ་དེ་མེད་རེད་ཟེར། མདོར་བསྡུས་པ་ཡིན་ན་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་སྒྲོ་འདོགས་དང་སྐུར་འདེབས་ཀྱི་དེ་འདྲའི་སྐད་ཆ་ཁ་ཤས་ཅིག་སླེབས་འདུག་དེ་སྐད་དྲིས་དུས་ནོ་ཨ་ནི་ད་ཕལ་ཆེར་བཤད་དགོས་ཡ་དེ་གལ་ཆེན་པོ་རེད་བསམ་ཡོད་གཅིག་བྱས། གཉིས་པ་གཅིག་ནི་ག་རེ་ཟེར། ངའི་ཡ་དེ་མ་ནོར་གི་གནས་ལུགས་ཀྱི་ཐོག་ནས་མཁས་ཤོས་དེ་ང་རེད། ད་འཇིག་རྟེན་གྱི་ཁམས་ནང་ལོགས་སུ་གང་ཡོད་མ་རེད། དེའི་ཐོག་ནས་ང་རང་གི་ལོ་རྒྱུས་ཀྱི་ཐོག་ནས་མཁས་དབང་ཆེ་ཤོས་དེ་ང་རེད། ད་ང་ལ་ངའི་གི་ལོ་རྒྱུས་ཀྱི་ཐོག་ནས་ང་ལ་མཁས་པ་སུ་གང་རག་ཡོད་མ། འཛམ་གླིང་སྒང་སུ་གཅིག་རག་ཡོད་མ། དེ་ནང་གི་ཁྱོད་རང་གི་ལོ་རྒྱུས་ཀྱི་ཐོག་ནས་ཁྱོད་རང་ལ་མཁས་ཚུལ་སུ་གང་རག་ཡོད་མ་རེད། དེ་གཅིག་པ་རེད། འཛམ་བུ་གླིང་གི་མི་དུང་ཕྱུར་80ཡོད་རེད། དུང་ཕྱུར་80གི་ནང་ལོགས་ནས་སོ་སོ་སོ་ལོ་རྒྱུས་ཀྱི་ཐོག་ནས་མཁས་དབང་ཆེ་ཤོས་སོ་སོ་སོ་ཆགས་ཀྱི་ཡོད་རེད་མ་གཏོགས་གཞན་དག་བཟང་གང་ཡང་རྙེད་དགོས་ཡ་ཡོད་མ་རེད། དེ་འདྲ་སོང་ཙང་ངས་གང་བྱས་པ་དང་། ཨ་ནི་སོ་སོས་ག་རེ་བྱས་པ་དེ་ཨ་ནི་སོ་སོས་ཧ་གོ་གི་རེད། ད་སོ་སོས་ག་རེ་བྱས་པ་དེ་སོ་སོས་ཧ་གོ་གི་མི་འདུག་ན། ཁོ་དེ་དུས་སེམས་ཅན་དེ་ག་རེ་ཆགས་ཚར་རེད་ཟེར། སྨྱོན་པ་ཟེར་གྱི་གྲས་སླེབས་ཚར། དེ་འདྲ་སོང་ཙང་ང་ད་ལྟ་སྨྱོ་ཡོད་མ་སྨྱོ་མེད་པ་སོང་ཙང་ངས་ག་རེ་ཟེར་ན་སོ་སོས་གང་བྱས་པ་དང་སོ་སོས་ག་རེ་བྱས་པ་དེ་ཚང་མ་སོ་སོའི་ལོ་རྒྱུས་ཀྱི་བརྒྱུད་རིམ་ནང་ལོགས་སོ་སོས་གསལ་པོ་བྱས་ནས་ཧ་གོ་གི་ཡོད། དེ་འདྲ་སོང་ཙང་དེའི་ཐོག་ནས་གསལ་བཤད་ཁ་ཤས་ཅིག་བྱེད་དགོས་ཀྱི་འདུག་ཟེར། ཐོག་མའི་ཆ་ནས་ག་རེ་བྱེད་ངན་འགྲོ་སོང་ཟེར། ད་རེས་ངས་ཨ་ནི་དོལ་རྒྱལ་དང་འབྲེལ་སྐད་ཆ་ཞིག་འདུག་ཟེར་ནས་བཤད་འདོད་བྱུང་། ད་དོལ་རྒྱལ་དང་འབྲེལ་ནས་ག་རེ་རེད་ཟེར། ངའི་ཡུ་ཊུབ་ནང་ལོགས་ནང་ཨ་ནི་ག་རེ་བྲིས་ཡོད་རེད་ཟེར། ང་དོལ་རྒྱལ་ནི་སྡང་ཟུག་ཆེན་པོ་ཞེ་པོ་ཡོད་ད་རུང་། ཨ་ནི་དོལ་རྒྱལ་གྱི་སྐུ་པར་དང་། དོལ་རྒྱལ་བསྟེན་མཁན་གྱི་ཨ་ནི་ད་ག་རེ་ལབ་དགོས། བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་གི་ཨ་ནི་ཅིག་པར་དེ་ཚོ་ངས་རྡོག་རྫིས་རྒྱག་ད་རུང་ཟེར། ང་མི་དཀར་པོ་ཟེར་ན་མི་འདུག་ད་དེའི་ཐད་ཐོག་ནས་ང་མི་དཀར་པོ་རེད། དེའི་ཐོག་ནས་ཞྭ་ནག་པོ་ཡོད་འདུག་ཟེར་སྐད་ཆ་བཤད་ཡི་འདུག་ཟེར་དེ་ཞུ་ཡ་ཡིན། དེ་འདྲ་སོང་ཙང་དེ་གང་བྱས་ཡོད་དེ་ངས་ཧ་གོ་གི་རེད། ག་རེ་བྱས་ཡོད་དེ། གང་ལྟར་ཀྱང་ངས་དེ་གསལ་བཤད་བྱེད་དགོས་ག་རེ་རེད་ཟེར་བ་ཡིན་ན། ཨ་ནི་རྣམ་པ་ཚོ་ངའི་རྒྱུས་མེད་པ་རང་རེད་ཤག་ཟེར། ངའི་རྒྱུས་མངའ་མེད་པ་རང་རེད་ཤག་ཟེར་དེ། སྤྱིར་བཏང་ནས་དོལ་རྒྱལ་ཟེར་བ་དེ་ངས་ཡོད་ཡིན་ན་མེད་ཡིན་ན་ག་རེ་ཡིན་ངས་མགོ་ཚོས་ཀྱི་ཡོད་མ་རེད། གང་ཡང་མགོ་ཚོས་ཀྱི་མེད། སྤྱིར་བཏང་ནས་ཁྱད་པར་དུ་ལྷ་ཟེར་བ་དང་འདྲེ་ཟེར་བ་དང་དེ་ཀླུ་ཟེར་བ་དང་བདུད་ཟེར་གི་ད་དེ་འདྲ་གི་ང་ཚོ་གི་བོད་ཀྱི་རིག་གཞུང་གི་ཐོག་ལ་བཤད་བཞིན་ཅིག་འདུག་བ། ད་དེ་གས་མང་པོ་ཅིག་བཤད་འདུག་ཡོད། དེ་གས་ཚང་མ་ངས་མགོ་ཚོས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཡིད་ཆེས་ཙམ་གྱིས་ན་ཅིག་གི་གང་འདོད་འདི་ཡོད་རེད་མ་གཏོགས་ད་དེ་ཚོ་བྲིས་དེ་ངས་མགོ་ཚོས་ཀྱི་ཡོད་མ་རེད། ཡིན་ནའང་དེ་གས་བྲིས་དུས་ནོ། ཡིད་ཆེས་གཅིག་པུ་ཙམ་མ་ཡིན་པ་བྱས་ན་ང་བརྟག་དཔྱད་མང་པོ་བྱས་རེད་ད། བརྟག་དཔྱད་མང་པོ་བྱས་རེད། ད་ང་ཚོ་གདོན་འདྲེ་ཡོད་རེད་ཟེར་མང་པོ་བཤད་ཡོད། གདོན་འདྲེ་ཡོད་ཟེར་མི་ཚོ་གིས། ང་ཚོ་ཆུང་བྱིས་པའི་དུས་ནང་ལོགས་གདོན་འདྲེ་ཡོད་ཟེར་སྒྲུང་བཤད་ཡོད་རེད། ད་ག་རེ་ཟེར་ན་ང་ཚོ་མིག་གིས་མཐོང་ཡ་མེད་ཀྱི་གཟུགས་ཅན་མ་ཡིན་པའི་གི་ད་སེམས་ཅན་ཞེ་དྲག་པ་ཅིག་ཟེར་ན་མི་འདུག་དེ་འདྲས་ཅིག་ད་ང་ཚོ་སྤྱི་ཚོགས་ནང་ལོགས་རྣམ་གཞག་དེ་སླེབས་འདུག་ཡོད་ར། དེའི་ཐད་དུ་ངས་དེ་ཅིག་ད་ཆུང་ཆུང་སྐོར་ནང་ང་སྒྲུང་བཤད་ནས་ངའི་རྨོ་ལགས་དེ་འདྲེ་སྒྲུང་བཤད་དགའ་པོ་ཞེ་དྲག་ཡོད་རེད། སྤུ་གུ་ཆུང་ཆུང་སྐོར་ནང་ལོགས་ནང་ང་ཚོ་ཕྱི་ལོགས་ཆང་འགྲོ་ཨ་ནི་ས་རུབ་པ་ལ་སོགས་པ་གི་དུས་ཚོད་སྐབས་སུ་ཚུར་ཡོང་དུས་ནང་ཨ་ནི་ངའི་ཅོ་ཅོ་དང་ང་ཚོ་ཚུར་མཉམ་དུ་ཡོད་རེད། ང་ཧུན་འགྲོ་གི་རེད་མ་གཏོགས་ང་རྗེས་སྡོད་ཕོད་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་རྗེས་ལ་སྡོད་རེད། ཁོ་ཚོ་ཞེད་སྣང་ནང་ཅིག་བསྐུལ་ནས་མགྱོགས་ལོང་གཅིག་གི་མཇུག་གི་ཚོར་སྣང་ནང་ཁོ་ནས་མི་ཚ་བ་དེ་དངངས་སྐྲག་ཅན་འདུག་ཟེར་ནས། དེ་ནི་ང་ལོ་13ཙམ་སླེབས་དུས་ནང་ལོགས་ནང་ང་ཚོའི་གི་ལུང་པ་ནང་ད་གདོན་འདྲེ་ཡོད་ཟེར་འདྲེ་ཡོད་ཟེར་སྐད་གྲགས་ཆེན་པོ་རེད་ད། ག་རེ་ཟེར་ན་འབྲུག་ཆུ་གི་ཟུར་ནང་ལོགས་ནང་ཀོ་ཟེར་ཆུ་འདི་འདྲའི་ཡར་འཁོར་ནས་ངེས་ཅིག་ཡོད། ད་དེའི་ཟུར་ནང་ལོགས་ག་རེ་ཡོད་རེད་ཟེར་ན། ཨ་ནི་དེ་གང་ནས་ཡ་ད་ང་ཚོའི་འབྲུག་ཆུ་གང་ནས་ཡ་ད་ག་རེ་ཡོད་རེད་ཟེར། སྡེ་དགེ་དེ་ཚོ་དང་ད་དེ་ནང་བཞིན་གྱི་ཡུལ་ཤུལ་དང་ད་དེ་འདྲའི་ནང་ལོགས་ན་དཔེ་མང་པོ་ར་འབྲུག་ཆུ་ཡིན། ཡིན་ན་དེ་ནང་ལོགས་མར་རོ་གཡུག་གི་རེད། ཆུ་དེ་ནང་ལོགས་རོ་འདུག་ཟེར་ནས་འཁོར་འདུག་རོ་གསུམ་བཞི་དེ་འདྲའི་སྐོར་སྐོར་ལྔ་དྲུག་དེ་ཆུ་དེ་ནང་ཆུ་མར་རྒྱུག་འདུག་ཡ་དེ་ཟུར་གཅིག་ཆུ་འདི་འདྲ་རྒྱུག་ཆུ་སྐོར་ར་རྒྱུག་ནས་ཅིག་འདུག་དེ་ནི་ཞིག་འཁོར་གི་རེད། རོ་དེ་ཚོ་མཐོང་ནས་ཞེད་སྣང་ཞེ་དྲག་ཡོད་ད་དེ་དུས་ཀུན། ཉིན་གཅིག་ནང་ང་ཚོའི་གི་སྤུན་ཀྱག་ཅིག་དང་ང་གཉིས་གཉིས་དེར་སྤུན་ཀྱག་དེ་ཡོང་མ་ཐུབ་པ་བྱས། ང་ཆུང་ཆུང་སྐབས་ནས་དེ་ཉིན་འགྲོ་ས་ནང་ལོགས་ལ་སྒོར་མོ་གཅིག་ལྷག་རེད། ད་ས་ཆ་དེར་གདོན་འདྲེ་ཡོད་ཟེར་སྐད་གྲགས་ན་ཅིག་མི་ཚང་མ་གི། ཨ་ནི་ང་མཚན་སྡོད་ང་དངངས་སྐྲག་ཅན་སྡོད་འདི་ཡོད་ད། ཨ་ནི་མེ་མདའ་ཅིག་ཡོད་ད། མེ་མདའ་ཅིག་ད་ཡོད་དེ་དུས། ཨ་ནི་ཅིག་རྟ་དེ་ཚོ་ལ་སྐད་ནང་ནང་ཕུར་ཕུར་ནང་སྐད་བརྗོད་རེད། ཨ་ནི་དངངས་སྐྲག་ནང་དགའ་ཞེན་ཅན་འདི་ཡོད་ད། གཞན་དག་སུ་གང་ལ་ཞེད་ཡོད་མ་རེད་ད། གདོན་འདྲེ་ཟེར་བ་དེར་ཞེད་ཡོད་རེད། དེ་ཉིན་ང་སྡོད་ནས་ནི་ང་མེ་མདའ་ཁོ་འདུག་ཟེར་ནས་ནི་བི་ཅི་ནི་ཡོད། ད་ལྟ་ང་ཚོ་གློག་ཞུ་རྒྱོ་ཙི་རྒྱོ་ཙི་ལྟ་སྡོད་ཡོད་དེ། དེ་ཉིན་གང་ཡང་བྱུང་མ་སོང་གནས་ཚུལ་གང་ཡང་། ཡིན་ནའང་ དེ་ནས་བཟུང་སྟེ་ཨོ་གདོན་འདྲེ་ཟེར་བ་དེ་ག་འདྲ་ཡིན་ན་གང་ཤེས་བསམ་ང་སེམས་ནང་ལ་ཚོར་བ་ཅིག་སྐྱེས་སོང་། དེའི་རྗེས་སུ་ནང་ལོགས་ལ་ང་གདོན་འདྲེ་ཟེར་བ་དེ་ང་ཞིབ་འཇུག་ཞེ་དྲག་བྱས། བརྟག་དཔྱད་མང་པོ་བྱས། ང་ཧ་ལས་ད་གཟུགས་ཅན་མ་ཡིན་པའི་གི་ད་དེ་འདྲ་ཅིག་མཐོང་དགོས་ཡོད་ཚེ་ད་མང་པོ་སྒྲུང་བཤད་ཡོད། ད་ཨ་ནི་ཤི་འདྲེ་ཟེར་ན་གསོན་འདྲེ་ཟེར་ན་འདྲ་མིན་སྣ་ཚོགས་ཀྱི་སྒྲུང་རྣམ་པ་སྣ་ཚོགས་ཅིག་ད་སྤྱི་ཚོགས་ནང་ལ་བཤད་ཡོད། ད་དེའི་ཐོག་ལ་ང་ཞིབ་འཇུག་མང་པོ་བྱས། ཞིབ་འཇུག་དཔེ་མང་པོ་བྱས། དེ་ནས་ཡོད་ཟེར་ས་གི་གནས་སྐད་གྲགས་ཆེ་རིགས་ཆེ་ཚད་ལ་ང་སྡོད་དེ་ནས་གང་ཡང་མཐོང་ཡ་མི་འདུག་དེ་ནས་མི་ཚོ་གི་གླུ་ཡོད་ས་དང་ཞིང་ང་ཚོའི་གི་ལུང་པ་དེ་ཚོ་ནང་ལོགས་ཆུ་དེ་ཚོ་ཡིན་ན་ཟོག་སེམས་ཅན་གི་འཐུང་མི་ཕོད་པ་བྱས་ནས་ཚང་མ་གི་མ་སུ་ནས་ངས་དེ་འདྲ་ཆུ་འགོ་དེ་ཚོ་ཀླུ་ཡོད་ད་ཅི་ཡོད་ལྷ་ཡོད་ཟེར་དེ་འདྲ་མང་པོ་བཤད་རེད། ཨ་ནི་ཞུ་ངས་དེ་ཚང་མ་ཚང་མ་དེ་ཚོ་ཡང་རྫོགས་གཏུག་ཡིན་པ། ཚང་མ་གཏུག་ཡིན། ད་ཀླུ་གི་གཅིག་བྱས་གི་རེད་གཉིས་བྱས་གི་རེད་ལ་ཁ་བྱས་གི་འདུག་ད་མི་ཚོ་ངས་ཚང་མ་གཏུག་རེད། གང་ཡང་ཡོང་ཡ་མི་འདུག་དེའི་རྗེས་སུ་ནང་ལོགས་ནས་ངའི་མི་ཚེ་གི་རིམ་པ་ནང་ལོགས་ད་རྒྱ་གར་ནང་ལོགས་རེད། ད་རྒྱ་གར་དང་བལ་ཡུལ་གྱི་ནང་ལོགས། བལ་ཡུལ་ནང་ལོགས་ནང་བོད་དང་སྲིན་པོ་གཉིས་ཀྱི་བར་དུ་གི་དེ་གི་ནང་ལོགས་ནང་ཉིན་མོ་ཡིན་ན་འདྲེ་མཐོང་བ་ཡོད་རེད་ཟེར་དུས་སུ་བྱས་བཤད་ཡིན་འདུག་དེ་འདྲ་སོང་ཙང་ང་བལ་ཡུལ་འདྲེ་སྒུག་ས་འགྲོ་ཡིན། འདྲེ་ཅི་ཡང་མཐོང་མ་སོང་། གང་ཡང་མཐོང་ཡ་མི་འདུག་ད་དེ་ནང་བཞིན་ང་ཚོ་ས་ཆ་མོན་གྷོ་ཁྲིད་ཡིན་ན་དགའ་ལྡན་དགོན་པའི་གི་དེ་སྒང་ནང་ལོགས་ནང་དུར་ཁྲོད་ཅིག་ཡོད། དུར་ཁྲོད་ཀྱི་དེ་སྒང་འདྲེ་ཡོད་ཟེར་དེ་སྒང་ལ་ང་མཚན་མོ་མང་པོ་སྡོད་ཡིན། རག་མ་སོང་། འབྲས་སྤུངས་འོག་ལ་དུར་ཁྲོད་ཅིག་ཡོད་རེད། དེ་སྒང་ལ་འདྲེ་ཡོད་ལབ་པ་བྱས་དེ་སྒང་ལ་ང་སྡོད་ཡིན། ཅི་ཡང་མཐོང་ཡ་མི་འདུག་དེ་མི་ཚད་ང་རྡ་རམ་ས་འགྲོ། རྡ་རམ་ས་འགྲོ་རེད། སྦ་སུ་ནང་ལོགས་འདྲེ་ཡོད་རེད་ཟེར་སྐད་གྲགས་ཡུལ་མི་དེ་ཚོ་ལ་ཧ་གོ་གི་རེད། དེ་ཡུལ་མི་དེ་ཚོ་ཁོ་ཚོ་འདྲེ་ཡོད་ཟེར་བའི་སྦ་སུ་ནང་ལོགས་སྡོད་ཕོད་གི་མ་རེད། ཡིན་ན་ང་དེ་སྦ་སུ་ནང་ལོགས་ནང་འདྲེ་སྒུག་ས་འགྲོ་ཡིན། མཚན་མོ་མང་པོ་འགྲོ་ཡིན། དེ་ང་འདྲེ་ཅིག་ད་ཐུག་མ་སོང་། དེ་ནས་མར་རྡ་ཤོད་ཀྱི་མི་འོག་ནང་ལོགས་ནང་ང་ཚོ་ལོ་བ་ཏྲི་སུ་ཡོད་ཀྱི་ཇོ་ལོ་ལ་དུར་ཁྲོད་ཅིག་འདུག་འོ་དེ་སྒང་འདྲེ་ཡོད་ཟེར་དེ་སྒང་ལ་ང་འདྲེ་སྒུག་ག་འགྲོ་ཡིན། འོ་ད་འདྲེ་གང་ཡང་མཐོང་མ་སོང་ཟེར། ད་དེ་གཞུག་ནང་ལོགས་ནས་ད་མི་ཚོ་གི་འདྲེ་ཡོད་ཟེར་འདྲེ་སྒྲུང་མང་པོ་བཤད་འདུག་ང་ཡིན་ན་འདྲེ་མཐོང་ཐུབ་མི་འདུག་ང་ཚོ་ག་རེ་ཟེར་ང་རང་སེམས་ཁམས་ནང་ལོགས་དེ་ཚོ་ཡོད་ཡིན་ན་མེད་ཡིན་ན་བསམ་གི་ཐེ་ཚོམ་གི་གནས་ན་ཅིག་རེད་མ་གཏོགས་དེ་ཚོ་ཡོད་པ་ཅིག་སེམས་གཏིང་ནས་100%ཡིད་ཆེས་བྱེད་ཐུབ་མཁན་མི་ཅིག་ཡོད་མ་རེད། དེ་དེ་བཞིན་དུ་རེད། དེ་ནི་ད་ང་ཚོ་འདྲེ་སྒྲུང་སྒང་ལ་ཡར་ཁུལ་འགྲོ་བ་ཡིན་ན་ཨ་ནི་ང་རང་ཚོ་གི་བོད་ཀྱི་ད་ག་རེ་ལབ་དགོས་ཀྱི་རེད། མང་པོ་ཅིག་ཡིད་ཆེས་ན་ཅན་ད་ང་ཚོས་ཨ་ནི་ལྷ་དང་སྲུང་མ་ཆོས་སྐྱོང་ད་མང་པོ་ཅིག་བཤད་འདུག་ཡོད་ར། དེ་གས་ཚང་མ་ནང་ལོགས་ལ་ཡང་ཨ་ནི་ཅིག་མྱོང་ཚོར་ན་གང་ཡང་མེད་ཟེར། དེ་ཚོ་བྲིས་ད་པ་མྱོང་བ་གི་དེ་འདྲ་གི་གྲུབ་མྱོང་གས་མེད་ཟེར། མེད་སོང་ཙང་དེ་ཚོ་ཡོད་ཡིན་ན་མེད་ཡིན་ན་གང་ཤེས་ཙང་ཡིན་ན་ཅིག་དེ་འདྲ་གི་ཐེ་ཚོམ་གི་གནས་སུ་རེད། ཡིན་ན་དོལ་རྒྱལ་དང་འབྲེལ་ནས་ག་རེ་རེད་ཟེར་ན་ཤུལ་ནས་གོང་ས་ཡིད་བཞིན་ནོར་བུ་མཆོག་གིས་ཨ་ནི་ག་རེ་རེད་ཟེར་ན་ད་དེ་གི་གནོད་གི་འདུག་ལོ་དུ་གསུང་བ་སོང་ཙང་ཨ་ནི་ང་ཚོས་ཁོང་ནོ་ད་ཁོང་གིས་གསུང་ཡ་དེ་ལ་ཡིད་ཆེས་གནང་བྱས་ད་ཁོང་གིས་གཟིགས་ཀྱི་ཡོད་ཀྱི་རེད། མཐོང་གི་ཡོད་ཀྱི་རེད་བསམ་གི་འདུག་ཟེར་ན་ང་ཚོས་ག་རེ་བྱེད་ཡ་རེད་ཟེར་ན་དོལ་རྒྱལ་ཟེར་བ་དེ་བསྟེན་པ་དང་གསོ་བ་ལ་སོགས་པ་བྱེད་ཀྱི་མེད་ཟེར་བ་རེད། སྤྱིར་བཏང་ནི་ང་རང་ཚོ་དོལ་རྒྱལ་ཟེར་བ་དེ་དང་ངའི་གི་ང་མི་སྒེར་དང་ཁྱིམ་ཚང་དང་ཨ་ནི་ང་ཚོའི་ནང་པ་ཁོ་ན་འབྲེལ་བ་མེད་མཁན་ནང་བཞིན་རེད། ག་རེ་ཟེར་ན་དེའི་སྐབས་སུ་ནང་ང་ཡིན་ན་འབའ་འདྲེན་པ་ཁོ་ན་ནང་ལོགས་བྱས་ན་སྔ་མ་ནང་ལོགས་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་མ་བཀའ་ཡི་སྔོན་ནང་ལོགས་ནས་ང་ཚོ་ནང་པ་དེ་ནང་དོལ་རྒྱལ་ཟེར་བ་དེ་ཡག་པོ་ཡོད་མ་རེད་ཟེར་བསྟེན་གསོལ་མི་བྱེད་འདི་ངེས་ཅིག་དང་བཀའ་དམ་བྱེད་འདི་ངེས་ཅིག་ནང་པའི་གཤིས་ཀ་ཁོ་ན་དེ་འདྲ་ཅིག་རེད་འདུག་དེ་འདྲ་སོང་ཙང་ཨ་ནི་དོལ་རྒྱལ་དེ་དང་དེ་ཡི་གལ་ཡོད་མ་རེད། དེ་འདྲ་སོང་ཙང་དེའི་ཐོག་ནས་ནི་ག་རེ་རེད་ཟེར་བ་ཡིན་ན་ཨ་ནི་དོལ་རྒྱལ། ང་ཚོས་མཚམས་འཇོག་བྱེད་ཡ་མཚམས་འཇོག་ཟེར་ན་མི་འདུག་ད་དོལ་རྒྱལ་མཚམས་འཇོག་བ་གལ་ཡོད་མ་རེད། དོལ་རྒྱལ་སྔ་མ་གསོ་མྱོང་ཡོད་མ་རེད། དོལ་རྒྱལ་གྱི་སྨྱུང་གནས་ཀྱི་སྐབས་སུ་ནང་ལོགས་ནང་དོལ་རྒྱལ་གྱི་སྤྱི་ཚོགས་ནང་ལོགས་ནང་ད་དོལ་རྒྱལ་དང་འབྲེལ་ནས་སྤྱི་ཚོགས་ནང་ལོགས་སྨྱུང་གནས་མང་པོ་སླེབས་རེད་ད། ད་ཡིན་ནའང་དེ་སྐྱོན་ཚང་མ་དེ་དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་ཕྱོགས་རེད་ཟེར་གྱི་ལབ་ཡ་ཡོད་མ་རེད། བཀའ་དམ་བྱེད་མཁན་ཡང་རེད་ལབ་ཡ་ཡོད་མ་རེད། གང་ལྟར་ཀྱང་ག་རེ་བྱེད་ཀྱི་ཡོད་རེད་ཟེར་ཕྱོགས་གཉིས་ཀྱི་ཐོག་ནས་ད་དེ་ཡི་གི་གནད་དོན་དེ་ནོར་འཁྲུལ་ཅིག་བྱུང་ཡོད་པ་དེ་ཨ་ནི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པས་ལ་འདུག་སེ་བྱས་ནས་གསུངས་སོང་། གསུངས་ཚར་ད་ལྟ། དེ་བཀའ་དམ་བྱེད་ཀྱི་སྐབས་སུ་ནི་ཡིན་ན་ང་ཚོས་དོལ་རྒྱལ་རྡོག་རྫིས་དོལ་རྒྱལ་གྱི་པར་རྡོག་རྫིས་དང་ད་དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་བླ་མ་དེ་ཚོས་དེ་གི་ཨ་ནི་སྐུ་པར་རྡོག་རྫིས་བྱེད་ཡ་ལ་སོགས་པ་དེ་འདྲ་གི་གཏན་བྱས་མྱོང་ཡོད་མཁན་ཅིག་མ་རེད། དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་བླ་མ་དེ་ཚོ་བླ་མ་ཡང་བླ་མ་གོང་མ་ཡང་གོང་མ་མ་ཚད་འགྲོ་ས་ག་བ་ཡོད་རེད། དགེ་ལུགས་པ་ཅིག་ངོས་ནས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། སྐྱབས་རྗེ་ཟམ་རིན་པོ་ཆེ་རེད། སྐྱབས་རྗེ་བདེ་ཆེན་སྙིང་པོ་རེད། དེ་ཚང་མ་དེ་ང་ཚོ་བླ་མ་ཡང་བླ་མ་གོང་མ་ཡང་གོང་མ་མ་ཚད་འགྲོ་ས་ཅིག་ག་བ་ཡོད་རེད། ཡོད་མ་རེད། དེ་ཚོ་ཚང་མ་མགོ་ཚོས་མཁན་ཅིག་ཡིན་ཟེར། དེ་འདྲའི་གི་དོལ་རྒྱལ་བསྟེན་གསོལ་དོལ་རྒྱལ་བསྟེན་ཟེར་ནས་ང་ད་ག་ལོག་གི་དོལ་རྒྱལ་བསྟེན་ཟེར་ནས་ང་སྡུག་ཅག་གས་བརྩི་ཡི་མེད། ཡིན་ནའང་དོལ་རྒྱལ་ཁ་ལ་དོལ་རྒྱལ་ཁོ་ནས། ཨ་ནི་དེའི་ཐོག་ནས་ཆོས་ལུགས་ཀྱི་དད་པ་དང་འདྲ་མིན་སྣ་ཚོགས་ཁོ་ནས་སྤྱི་ཚོགས་ནང་ལོགས་ཟིང་ནང་ནས། ཨ་ནི་ཅི་སྤྱི་ཚོགས་ནང་ལོགས་མི་གྱོད་རྡུང་གཏོང་བ་དང་ཨ་ནི་མི་ནི་རྒྱ་འདྲེ་བཅོས་པ་དང་མི་བསད་ཡ་དང་ད་སྤྱི་ཚོགས་ནང་ལོགས་ཟིང་ནང་དེ་ཚོ་སྤྲད་དེ་རྩ་བ་ནས་ཉན་ནི་མེད། ཁྱད་པར་དུ་ཁྱོད་རང་ཚོ་དོལ་རྒྱལ་བ་དེ་ཚོ་སྔ་མ་དེ་བྱེད་ཡ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་རྒྱལ་བ་གི་ཁྲིམས་ཁང་ནང་ལོགས་ནང་ད་གཏུག་པ་ར། ང་དེ་ག་སྤྲད་དེ་མི་དེ་རྩ་བ་མེད་འཇོག་ཅིག་རེད། དེ་ཚོ་སྤྲད་དེ་ངོ་རྒོལ་མཐའ་གཅིག་ཏུ་བྱེད་མཁན་ཅིག་རེད། དེར་མ་གཏོགས་གཟུགས་ཅན་མ་ཡིན་པའི་གི་རྣམ་གཞག་དེ་སྐད་བྲིས་ཏེ་ང་ཚོའི་ངོས་ནས་ཡོད་ཡིན་ན་མེད་ཡིན་ན་མགོ་ཚོས་ཀྱི་ཡོད་མ་རེད། ཡིན་ནའང་ང་ཚོ་ག་རེ་ཡོད་རེད་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་ང་ཚོའི་ཡིད་ཆེས་དང་དད་པ་གཡོ་བ་མེད་པ་ཡོད་མཁན་ཅིག་རེད། དེ་འདྲ་སོང་ཙང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གང་གསུངས་པ་དེ་བདེན་པ་ཡིན་གྱི་རེད་ཟེར་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད། ད་ལྟ་ཡིན་ན་ད་ལྟ་ལས་འགུལ་དེའི་ཐོག་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྔ་མ་སྡང་ཟུག་གནང་བ་དེ་སྡང་བའི་དགྲ་དང་གནོད་པའི་བགེགས་ཟེར་ཕར་བསྒྲལ་ཅིག་དང་དེ་འདྲ་གི་གལ་མི་འདུག་ཟེར་ཚང་མ་སྙིང་རྗེ་སྐྱེ་གི་རང་བཞིན་གྱི་ཡུལ་ཅིག་རེད་ཤག་ཟེར་འདུག་སེ་བྱས་ནས་གསུངས་གནང་ར། དེ་གསུངས་ཡོང་གི་རྗེས་སུ་ནང་ལོགས་ངས་སྐད་ཆ་ཞིག་བཤད་སྤྱི་ཚོགས་དྲ་རྒྱ་ཁག་ནང་། རྣམ་པ་ཚོ་ནས་ཞུ་འདོད་ཀྱི་གཟིགས་མཁན་ཅིག་གིས་གཟིགས་ཡོད་མདོག་ཁ་པོ་རེད། ད་ག་རེ་ཟེར་ན་དོལ་རྒྱལ་ཟེར་གྱི་གནས་ཚུལ་དེ་ང་ཚོ་མཇུག་སྒྲིལ་རེད། ད་དེའི་ཐོག་ནས་སྔ་མ་ནང་ལོགས་ནས་ང་ཚོ་ཕྱོགས་ག་རེ་ཡིན་ན་ནོར་འཁྲུལ་བྱུང་ཡ་ཚོ་དོལ་རྒྱལ་བཀའ་དམ་བྱེད་མཁན་ངོས་ནས་ཡིན་ན་དེ་གཉིས་མ་འགྲིག་པ་ང་ཚོས་གི་ད་དབུ་ཡི་གི་རྩེ་ཏོག་ཟེར་ན་མི་འདུག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་འདུག་གསུངས་གནང་སོང་ཨ། དེ་གསུངས་པ་ནང་བཞིན་དོལ་རྒྱལ་བསྟེན་མཁན་ཚོ་གི་ངོས་ནས་ཡང་ཨ་ནི་རྣམ་པ་ཚོ་གི་སྔ་མ་བྱེད་སྒོ་དེ་མང་པོ་ཅིག་བྱེད་ཡ་དེ་མ་ཉན་པའི་མང་པོ་ཅིག་བྱེད་ཡ་དེ་སྐད་སྤྲད་དེ་ཨ་ནི་ནོར་བ་ཅིག་ལ་ངོས་འཛིན་བྱས་ནས་ཨ་ནི་དངོས་གནས་དྲང་གནས་བོད་མི་རིགས་ཟེར་བ་དེ་ལ་བསམ་བློ་བཏང་ནས་ཨ་ནི་འཆམ་མཐུན་བྱེད་ཡ་དེ་ཨ་ནི་ང་ཚོ་གི་གལ་འགངས་ཀྱི་ཨ་ནི་འགག་རྩ་དེ་རེད། དེ་འདྲ་སོང་ཙང་དེའི་ཐོག་ཚུར་ཡོང་དགོས་ཀྱི་ཡོད་རེད། ཨ་ནི་ང་ཚོའི་ངོས་ནས་ཡིན་ན་དོལ་རྒྱལ་ཚོགས་པའི་ངོས་ནས་ཡིན་ན་བྱེད་སྟངས་དང་དེ་ཚོ་བྲིས་ཏེ་སྔ་མ་མང་པོ་ཅིག་འདུག་ཟེར་ནས་ད་ཁོང་ཁྲོ་གི་གཞན་དབང་དུ་གྱུར་ཟེར་ན་མི་འདུག་ད་དེ་འདྲའི་གི་ཚོར་བ་ཅིག་གི་གཞན་དབང་དུ་གྱུར་ཟེར་ན་མི་འདུག་དེ་འདྲའི་གི་ནོར་འཁྲུལ་བྱུང་སོང་ཟེར། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནང་ད་འདུག་ཟེར་ནས་ཨ་ནི་སྐབས་དེ་དུས་ཀྱི་ནོར་འཁྲུལ་དེ་ཚོ་ཨ་ནི་བཟོད་པ་གསོལ་རོགས་གནང་ཟེར་ཞུས་ན་ཡག་པོ་ཡོད་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ངོས་ནས་ཕར་ཨ་ནི་རྣམ་པ་ཚོ་ནང་དེ་སྡང་བའི་དགྲ་དང་གནོད་པའི་བགེགས་ཟེར་ཕར་བསྒྲལ་དང་དེ་འདྲའི་གལ་མི་འདུག་ཟེར། ཚང་མ་སྙིང་རྗེ་གི་རང་བཞིན་རེད་ཤག་ཚང་མ་སེམས་ཐག་ཉེ་པོ་བྱེད་དགོས་ཡག་གི་གནད་དོན་ཅིག་རེད་ཤག་ཟེར་འདུག་གསུངས་ན་ར། དེ་གསུངས་ཚར་རེད། དེ་ཡི་སྐད་ཆ་དེ་ཚོ་བྲིས་དེ་གས་ཆོག་པ་ཅིག་དང་འགྲིག་པ་ཅིག་དང་འདུག་ཟེར་ནས་བསམ་བཏང་དགོས་ཀྱི་རེད་ཟེར་ངས་རྣམ་པ་ཚོ་ནང་སྔ་མ་ནས་ཞུས་ཚར་ཡིན། ད་དེ་བལྟས་ཀྱིན་འདུག་རེད། ཁ་རྩང་ད་རེས་ཡིན་ན་ཡང་ཨ་ནི་སྤྱི་ཚོགས་ཁག་གིས་ཨ་ནི་ད་ལྟ་ག་རེ་ལབ་དགོས་ཀྱི། སྤྱི་ཚོགས་ཀྱིས་ད་ལྟ་ང་ཚོས་དེ་ཚོ་བྲིས་དེ་འདུག་ཨ་ནི་དགོན་པ་གྲྭ་ཚང་གི་ཁ་ཁ་ཤས་ཅིག་གིས་ལས་ཀྱི་ལན་མོ་ཁ་ཤས་ཅིག་གིས་ཡང་ཨ་ནི་ཡིན་ན། ཨ་ནི་ཅི། ལས་བྱེད་གསལ་བསྒྲགས་ལ་སོགས་པ་དེ་འདྲའི་གི་བྱས་ཡིན་སྐོར་སོང་ནོ། ཨ་ནི་དོལ་རྒྱལ་བསྟེན་གསོལ་བྱེད་མཁན་མ་ཡིན་པ་དང་ཟེར་གི་དེ་འདྲའི་གི་བྲིས་འདུག་དེ་ཚོ་བྲིས་དེ་བྲིས་ན་ཡག་པོ་ཡོད་མ་རེད་ཟེར། འབྲེལ་ཡོད་ཀྱི་ངོ་ཤེས་པ་དང་དེ་འདྲའི་གི་མང་པོ་ཅིག་ནས་བཤད་ཚར་ཡིན། ད་དེ་ཚོ་བྲིས་དེ་ང་ཚོ་བོད་གཏོར་ཡག་གི་གནས་ཚུལ་ཡིན་རེད་མ་གཏོགས་ད་དེ་ཐག་ཆོད་ཚར་བ་རེད། སྒྲུང་རྫོགས་པ་རེད། ག་རེ་ཟེར་ན་དཀའ་ངལ་ངོས་ནོར་ཡོད་ན་ནོར་བ་རེད། ཨ་ནི་ཅི་ད་ག་རེ་ལབ་དགོས་ཀྱི། དེའི་ཐོག་ནས་ངོ་རྒོལ་བྱེད་མཁན་ངོས་ནོར་ན་གང་ལྟར་ནོར་འཁྲུལ་ཟེར་བ་དེ་ཕྱོགས་ཚང་མ་ནས་ཡོང་ཆོག་པ་ཅིག་རེད། ཡིན་ན་ནོར་བ་དེ་ནང་གང་ནས་ནོར་བ་དེ་འདྲི་བ་དེ་ང་ཚོས་ཨ་ནི་ག་རེ་ལབ་དགོས་ཀྱི་རེད། ལྟ་བ་མཁྲེགས་འཛིན་བྱས་ན་ནང་ག་དེའི་ཐོག་འགྲོ་བ་ཡིན་ན་མཐའ་མཇུག་མཇུག་དེ་ག་རེ་རག་གི་འདུག་ཟེར་ན། ཨ་ནི་བོད་མི་རིགས་ཟེར་གྱི་རྡོག་རྩ་གཅིག་སྒྲིལ་གྱི་འཆམ་མཐུན་གྱི་ཐོག་གནོད་གི་འདུག་ཟེར་བ་དེ། ད་དེའི་ཐོག་ནས་ང་ཚོ་བོད་མི་རིགས་རྡོག་རྩ་གཅིག་སྒྲིལ་ཡོང་ཡག་གི་ཆེད་དུ་ནོ། ཨ་ནི་དེ་སྐད་བྲིས་ཏེ་ཚང་མ་གི་བསམ་བློ་གུ་ཡངས་ཀྱི་ཐོག་ནས་ཡོང་དགོས་ཀྱི་འདུག་ཟེར་རྣམ་པ་ཚོར་ཞུས་ཟིན་པ་ཡིན། ཞུས་ཟིན་ཡག་ན་ཡི་ད་རེས་འདིའི་ཐོག་རྣམ་པ་ཚོ་གི་མཆན་བྲིས་ནས་ཨ་ནི་དོལ་རྒྱལ་ཟེར་བ་དེ་ཨ་ནི་ངས་རྡོག་རྫིས་བཏང་ད་རུ་དང་དོལ་རྒྱལ་ཟེར་གྱི་ཨ་ནི་བསྟེན་མཁན་གྱི་བླ་མ་སྐྱེས་ཆེན་དམ་པ་དེ་སྐད་བྲིས་ཏེ་གི་སྐུ་པར་རྡོག་རྫིས་བཏང་ད་རུ་དེ་ཚོ་བྲིས་ཏེ་ང་མི་དཀར་པོར་ཞྭ་ནག་པོ་ཡིན་ད། དེ་ཡང་ལྟ་གི་མ་ཤེས་སྐོར་ནས་བྱ་རོག་གི་མིག་བཀོད་ཡི་གི་གནད་དོན་ཅིག་ཡིན་ད། འདི་ཉིན་འདིའི་འོག་ནས་ཡུ་ཊུབ་དེ་ཚོ་གི་འོག་ནས་མཆན་བྲིས་མཁན་དེ་ཚོ་ཨ་ནི་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཅིག་ཡིན་ན་མེད་ཡིན་ན་མི་ཤེས། གང་ལྟར་ཡིན་པ་ཡིན་ན་ཨ་ནི་རྣམ་པ་ཚོ་ནི་གསལ་བཤད་དེ་ཡིན། ཅིག་བཤད་ན་ཡིན་མདོག་ཁ་པོ་མ་རེད། གཞན་པ་གི་ཡང་གང་བྱུང་མང་བྱུང་ཡང་བྲིས་ཡོད་སྲིད་ཀྱི་རེད། ད་ངའི་ངོས་ནས་གསལ་བཤད་གཅིག་དེ་ཡིན། ད་ཡིན་ནའང་གསལ་བཤད་གཉིས་པ་ཅིག་ག་རེ་བྱེད་འདོད་བྱུང་སོང་ཟེར་བ་ཡིན་ན། ཨ་ནི་ད་ངའི་འོག་ནས་མཆན་བྲིས་ན་ག་རེ་བྱས་ཟེར་ན། བླ་རྒན་ཁྱོད་རང་ཨ་ནི་བོད་གཞུང་ཟེར་བ་དེ་ད་ལྟ་བོད་མིའི་སྒྲིག་འཛུགས་ཁས་ལེན་གྱི་མི་འདུག་ལབ་ཡོད་ད་ཁོ་ཚོས། ཨ་ནི་ཅི། ད་དེ་ཡག་པོ་མ་རེད། སྐུ་ངོ་སྤེན་པ་ཚེ་རིང་དེ་ཚོ་འོས་ཐོབ་ཚར་རེད། འོས་ཐོབ་ནས་ཁས་མི་ལེན་རྒྱུ་དེ་ཡག་པོ་མ་རེད། ངས་བོད་མིའི་སྒྲིག་འཛུགས་ཁས་མི་ལེན་ཡག་དང་དེ་འདྲའི་གང་ཡང་གནད་དོན་ཡོད་མ་རེད། ངས་བོད་མིའི་སྒྲིག་འཛུགས་ཁས་ལེན་ཡོད་རེད། བོད་མིའི་སྒྲིག་འཛུགས་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་པ་རེད། རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་ནས་དམངས་གཙོ་བཟོ་བ་རེད། དམངས་གཙོ་བཟོ་བ་མ་ཚད་དམངས་གཙོ་ཀ་བ་གསུམ་དང་ལྡན་པ་བཟོ་བ་རེད། ད་ཡིན་ནའང་དེ་གཏོར་བཤིག་འཇོག་དང་འགྲིག་གི་མི་འདུག་ཟེར། དེ་གཏོར་མཁན་དེ་ཚོའི་གཞུང་དེ་བོད་མིའི་སྒྲིག་འཛུགས་ཡིན་པ་ཅིག་ཟེར་ན་མི་འདུག་ད་བཙན་འཛུལ་གྱི་གཞུང་དེ་ཨ་ནི་སྔ་མའི་གི་ཨ་ནི་ང་ཚོ་ཡང་དག་པའི་གི་བོད་མི་གི་སྒྲིག་འཛུགས་དེ་མ་ལྟ་ཟེར་ངས་ངོ་སྤྲོད་དེ་བྱས་ཡོད་ཟེར་བ་དེ་རྣམ་པ་ཚོ། ད་རྣམ་པ་ཚོ་གི་ལྟ་ད་ལ། ད་དེ་ཡི་གི་བརྒྱུད་རིམ་ཁྲོད་ལོ་ཁ་ཤས་ཀྱི་བརྒྱུད་རིམ་ཁྲོད་ན་ང་དང་ལྟ་བ་མ་མཐུན་པ་མང་པོ་བྱུང་སོང་། ག་རེ་ཟེར་ན། ཁོ་ཚོས་བར་ཁྲིད་ཀྱི་ཉམས་པ་སླར་གསོ་ཟེར་ཚོགས་པ་ཅིག་བཙུགས་པ་རེད། དངོས་གནས་དྲང་གནས་ཡག་པོ་རེད་དྲན་སོང་། ད་ཡར་བཙན་འཛུལ་བྱེད་མཁན་དེ་ཚོ་ཁྲིད་དེ་མར་ཕུད་དགོས་རེད། རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་འཇོག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ནས་ཡར་བཙན་འཛུལ་བྱས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས་དེ་ཚོ་ཁྲིད་དེ་དངོས་གནས་དྲང་གནས་ཕ་ཚ་བུ་རྒྱུད་ཀྱི་ལོ་རྒྱུས་ཀྱི་ཐོག་ལྷག་ཡག་གི་ནག་ཉེས་དེ་ལས་ཆེ་བ་མེད་ཡག་གི་བྱས་འདུག་ཡ་ལས་ཀ་དེ་ཚོ་ཁྲིད་དེ་ཁྱད་པར་དུ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་མཐོ་རུ་འགྲོ་རེ་བརྙས་བཅོས་བྱེད་ཡ་དང་བོད་མི་མང་ལ་ཐུབ་ཚོད་གཏོང་ཡ་དང་དེ་འདྲའི་གི་གནད་དོན་ཅིག་རེད། ཉམས་པ་སླར་གསོ་གི་དངོས་གནས་དྲང་གནས་དེ་ཚོ་ཁྲིད་དེ་མར་ཅིག་ཕུད་ཐུབ་ན་ཡག་པོ་འདུག་བསམ་གི་ཡོད་ད། ཡིན་ན་ང་ཚོ་ལྟ་བ་མ་མཐུན་ཡག་དེ་ག་རེ་མཐུན་མ་སོང་ཟེར། ང་ཉམས་པ་སླར་གསོ་དང་ལྟ་བ་མ་མཐུན་ཡག་དེ། ཉམས་པ་སླར་གསོ་ག་རེ་བྱས་ཡོད་རེད་ཟེར་ན། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཡར་འཛུལ་མཁན་དེ་ཚོ་མར་འགྲོ་དགོས་རེད། ཨ་ནི་ཅི་སོ་སོའི་གི་དགའ་ཕྱོགས་ན་ཡོད་འཇོག་སྤྱི་འཐུས་གྲོས་ཚོགས་ནས་བཙན་འཛུལ་བྱས་བཞག་མཁན་དེ་ཚོ་མར་རྒྱུགས་ཟེར་ལབ་ཐུབ་མི་འདུག་བ། འཛིན་སྐྱོང་བཀའ་ཤག་འཛུལ་བཞག་མཁན་གྱི་སྤེན་པ་ཚེ་རིང་ལ་སོགས་པ་དེ་ཚོ་མར་རྒྱུགས་ཟེར་ལབ་ཐུབ་མི་འདུག་བ། དེ་འདྲ་སོང་ཙང་ཉམས་པ་སླར་གསོ་ང་ཚོ་ད་དེའི་ཆ་ནས་ཨ་ནི་ཅི་གཅིག་པ་ཆགས་མ་སོང་། གཉིས་པ་ཅི་ད་ལྟ་ང་ཚོ་གཞི་རིམ་མི་མང་གི་ལས་འགུལ་དེ། གཞི་རིམ་མི་མང་གི་ལས་འགུལ་ཟེར་ད་གང་ལྟར་དར་ནག་ཚོགས་པ་ལབ་འདུག་འདུག་སྤྱི་ཚོགས་ནང་དར་ནག་ཚོགས་པ་རེད། ད་གང་ལྟར་ད་དེ་དང་ང་ད་མཐུན་མ་སོང་ཟེར། ད་མ་མཐུན་ཡང་ག་རེ་རེད་ཟེར། ཁོ་ཚོ་ཡང་མི་ཡག་ཏུ་བཙོང་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་ནས་ད་ལྟ་སྤྱི་འཐུས་གྲོས་ཚོགས་རྫུན་མ་དེ་ནང་དེ་ནང་ཅི་ད་ཐུབ་ཚོད་གཏོང་ཡ་ན་བརྙས་བཅོས་བྱེད་ཡ་ན་དེ་ནི་གཏིང་ཚ་དེ་ག་རེ་ཟེར་ན་ཨ་ནི་ཁམས་པའི་གི་ད་ག་ད་ཆོལ་ཁ་གསུམ་ནང་ལོགས་ཁམས་པ་དེ་གཏིང་ཁ་ན་བྱས་དེ་འདྲ་བྱས་འདྲ་མིན་སྣ་ཚོགས་བྱས་འདུག་འདུག་དེ་ཡང་ང་ད་མཐུན་མ་སོང་། ང་ག་རེ་བྱས་ཡོད་ཟེར། ཁོ་ཚོས་ནང་ཆེས་མཐོའི་ཁྲིམས་ཞིབ་ཁང་ཡང་གཙང་མ་གཙང་རྐྱང་མར་ཕུད་དགོས་རེད། སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱེད་མཁན་དེ་ཚོ་ལ་ཚང་མ་གཙང་མ་གཙང་རྐྱང་མར་ཕུད་དགོས་རེད། འཛིན་སྐྱོང་བཀའ་ཤག་འཛུལ་མཁན་དེ་ཚོ་བཙན་འཛུལ་བྱེད་མཁན་ཚང་མ་གཙང་མ་གཙང་རྐྱང་མར་ཕུད་དགོས་རེད། མར་ཕུད་ནས་ང་ཚོས་ཁོ་ཚོ་རྡུང་བསད་ཟེར་དེ་འདྲ་གི་སྐད་ཆ་ཅིག་མ་རེད། ག་རེ་ཟེར་དེ་ཚང་མ་ཕུད་དགོས་རྒྱུ་མཚན་ག་རེ་ཟེར་ན་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་དང་རྒྱབ་འགལ་ཆགས་ཚར་རེད། ཁྲིམས་འགལ་ཆགས་ཚར་རེད། ང་ཚོའི་སྤྱི་ཚོགས་དེ་ག་རེ་གི་འགྱུར་དགོས་རེད་ཟེར། ཁྲིམས་ཀྱི་དབང་སྒྱུར་ཅིག་བྱས་ནས་འགྲོ་མ་ཐུབ་པ་ཡིན་ན་ཨ་ནི། ག་རེ་ཟེར་ན་གང་ཟག་དེ་ཚོ་ཁྲིམས་གང་འདོད་ཡ་ཡིན་ན་ནི་ང་ཚོ་ནམ་ཡང་བཀྲ་ཤིས་པ་ཅིག་དང་དོན་འགྲུབ་པ་ཅིག་ཡོང་ཡ་ཡོད་མ་རེད་ཟེར། བླ་རྒན་གྱི་བསམ་བཏང་ཕྱོགས་དེ་རེད། ཁྲིམས་གཞི་བཟུང་བྱས་འགྲོ་དགོས་རེད་ལབ་པ་དེ། ད་ཚང་མ་ཁྲིམས་འགལ་བྱས་ནས་ཡར་འཛུལ་རེད་ཟེར། རྣམ་པ་ཚོ་གི་བཙན་འཛུལ་བྱས་འོ་ན་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས་མཁན་ལ་ཨ་ནི་དར་ནག་ཚོགས་པ་དང་ཁོ་ཚོ་མང་པོ་ཅིག་གིས་ད་བཙན་འཛུལ་བྱས་ཡ་འདི་འདྲ་རེད་ཟེར་རྒྱབ་སྐྱོར་བྱས་ཡིན་འདུག་འཛིན་སྐྱོང་བཀའ་ཤག་ནང་ལོགས་བཙན་འཛུལ་བྱས་ཡ་འདི་འདྲ་རེད་ཟེར་རྒྱབ་སྐྱོར་བྱས་ཡིན་འདུག་ད་དེ་ནང་བཞིན་གྱི་ག་རེ་ལབ་དགོས་ཀྱི་རེད། དེ་ནས་ཡི་གེ་ཨོ། སྤྱི་འཐུས་གྲོས་ཚོགས་ནང་ལོགས་ནང་། ཨ་ནི་ཅི་ཡར་བཙན་འཛུལ་བྱེད་མཁན་གྱི། ཨོ་ད་ལྟ་ཡི་བ་ལ་ཤ་ཚ་ནས་བཙན་འཛུལ་བྱེད་མཁན་ཅིག་དང་བཙན་འཛུལ་བྱེད་མཁན་ཤོག་ཁག་གཉིས་ཡོད་ཨ། ད་བཙན་འཛུལ་བྱེད་མཁན་དར་ནག་བཙན་འཛུལ་རིང་ལུགས་པ་དེ་སྐད་བྲིས་དང་དར་ནག་པ་དེ་ཚོས་བཙན་འཛུལ་བྱེད་ཡ་རྒྱབ་སྐྱོར་བྱེད་ཀྱི་འདུག་ཨ། དེ་ཚོ་ཡག་པོ་མ་རེད་ཨ་ལ། དེ་ནང་ལྟ་ཡི་བ་ལ་ཤ་ཚ་མཁན་གྱི། ཡ་ཚོད་འཛིན་བྱེད་མཁན་དེ་སྐད་སྤྲད་དུས་ནོ། ཨ་ནི་དེ་སྐད་ཀྱི་རྒྱབ་སྐྱོར་བྱེད་ཀྱི་འདུག་ཨ་ཟེར། ད་ག་ལོག་གི་ཕྱིར། ཨ་ནི་འདི་ཉམས་པ་ལགས་སུ་ན་དང་དེ་འདྲ་གི་ད་མང་པོ་ཅིག་འདུག་ཨ། དེ་སྐད་སྤྲད་དེ་གི། དེ་སྐད་སྤྲད་དེ་དེ་ཚང་མ་དེ་ཡག་པོ་མ་རེད། མིག་ཡ་བཙུམ་གྱི་ལས་ཀ་ཅིག་རེད་ཟེར། དེ་ཚང་མ་ག་རེ་བྱས་པ་ཡིན་ན་ཁྲིམས་དང་མཐུན་གྱི་མ་རེད། ད་ཡི་གེ་བཙན་འཛུལ་བྱེད་མཁན་དེ་སྐད་ཚང་མ་དེ་མར་ཅིག་ཕུད། ཁོ་ཚོ་ལ་མར་ཅིག་ཕབ། ཨ་ནི་ང་ཚོ་ཡང་བསྐྱར་དམ་འབུལ་ཚད་ལྡན་བྱེད་ཡ་བྱས་ནས་ཨ་ནི་ཚང་མ་ཡར་ཅིག་འགྲོ་བ་ཡིན་ན། དང་པོ་ག་རེ་བྱེད་ཡོད་ཟེར་ན། ང་ཚོས་བསྐྱར་དམ་འབུལ་བྱེད་ཡ་ཚ་གི་ཁོར་ཡུག་དེ་ང་ཚོས་བཟོ་དགོས་རེད། དེ་སུས་བཟོ་དགོས་རེད་ཟེར་བ་ནི། ང་ཚོ་བོད་རིགས་བཙན་བྱོལ་བོད་མི་རྒྱ་ཆེའི་མི་མང་གིས་བཟོ་དགོས་རེད། དེ་བཟོ་ཚར་རེད། དེ་ནི་ཁོ་ཚོ་ཡོད་ཐུབ་མཁན་དེ་ཚོ་ད་ཡར་སྡོད་བཅུག་རྒྱུ་དང་ཡར་སྡོད་བཅུག་ན་འགྲིག་རེད། སྡོད་བཅུག་མི་དགོས་དེ་ལ་ང་ཚོས་ག་རེ་བྱེད་ཡོད་ཟེར་ན། ང་ཚོ་འོས་བསྡུ་བྱས་ན་ཡང་བསྐྱར་འོས་བསྡུ་བྱས་ན་འགྲིག་འོས་བསྡུ་བྱེད་མ་ཐུབ་པ་གང་ཡང་ཡོད་མ་རེད། ག་རེ་བྱས་ཡོད་ཟེར་ན། དེ་སྐད་དེ་རྩ་བ་ནས་མི་འདུག་ཟེར། གང་ལྟར་ཀྱང་རྣམ་པ་ཚོ་གིས་ངས་དྲང་པོ་བཤད་ན་མི་མི་དགའ། བདེན་བད་ག་བཞུགས་ན་ཁྱི་མི་དགའ་ཟེར་བ་དེ། བླ་རྒན་གྱི་སྐད་ཆ་དེ་གིས་ད་སྤྱི་ཚོགས་ནང་ལོགས་མང་པོ་ཅིག་དགའ་གི་མི་འདུག་ཟེར། དེ་མི་དགའ་དགོས་ཡ་གི་ནག་ཉེས་ང་བླ་རྒན་ཏིལ་འབྲུ་ཙམ་མེད་ཟེར། ནོར་འཁྲུལ་ཚང་མ་དེ་ཁྱོད་རང་ཚོ་གི་ནོར་འཁྲུལ་རེད་ཟེར། ག་རེ་ཟེར། ཁྱོད་ཚོ་མིག་ཡ་བཙུམ་གི་ནོར་འཁྲུལ་རེད་ཟེར། ཁ་ཤས་ཀྱིས་མིག་གཉིས་ཀ་བཙུམ་གི་ནོར་འཁྲུལ་རེད་ཟེར། དེ་རེད། རྡོག་རྡོག་བྱས་ཡ་ཡིན་ན། འོ་ད་དེའི་ཐོག་ནས་ངས་གསལ་བཤད་འདུག་ཅེས་དེ་འདྲ་སོང་ཙང་། ཨ་ནི་ད་ལྟ་ང་ངོས་ནས་ཡིན་ན། ཨ་ནི་ཁྱེད་ང་ཚོས་ཆེས་མཐོའི་ཁྲིམས་ཞིབ་ཁང་ནང་བཙན་འཛུལ་བྱེད་མཁན་དེ་ཚོ་ཡང་ཁྲིམས་དཔོན་ཡིན་པ་ངོས་ལེན་བྱེད་ཀྱི་མེད་ལ། བཙན་འཛུལ་རིང་ལུགས་པའི་ཁྲིམས་དཔོན་ཅིག་མ་གཏོགས་ང་ཚོས་བོད་མིའི་གི་ཁྲིམས་དཔོན་ཅིག་ཡིན་པ་ངོས་ལེན་བྱེད་ཀྱི་མེད། ད་འཛིན་སྐྱོང་བཀའ་ཤག་ནང་འཛུལ་མཁན་གྱི་ཨ་ནི་ཁྱེད་ད་སྐུ་ངོ་སྤེན་པ་ཚེ་རིང་ལ་སོགས་པ་དེ་གས་ཚང་མ་ཡང་ཨ་ནི་ང་ཚོ་ཡང་དག་པའི་དམངས་གཙོའི་གི་ཨ་ནི་ག་རེ་ལབ་དགོས་གི་གཞུང་འཛིན་མི་སྣ་ཅིག་ལ་རྩ་བ་ནས་ངོས་འཛིན་བྱེད་ཀྱི་མེད། བཙན་འཛུལ་རིང་ལུགས་པའི་གཞུང་འཛིན་ཅིག་ལ་ངོས་འཛིན་བྱེད་འདོད་ཡོད། དེ་ནང་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་བཙན་འཛུལ་བྱེད་མཁན་དེ་ཡང་ཡང་དག་པའི་དམངས་གཙོའི་གི་ཨ་ནི་སྤྱི་འཐུས་ཅིག་ལ་ངོས་འཛིན་རྩ་བ་ནས་བྱེད་ཀྱི་མེད། དེ་ཚང་མ་དེ་ག་རེ་ཟེར་ན། ཨ་ནི་དེ་བཙན་འཛུལ་རིང་ལུགས་པའི་གི་ཨ་ནི་གྲོས་ཚོགས་ཅིག་དང་འཐུས་མི་ཅིག་དང་དེ་འདྲའི་ཅིག་ལ་ངོས་འཛིན་བྱེད་འདོད་ཡོད། དེ་ཚོ་ང་ནོར་འཁྲུལ་མེད། ཁྱོད་རང་ཚོ་ང་བསད་པ་ཡིན་ན་ངས་དེ་ཚོ་སྤྲད་དེ་ང་ད་ལྟ་ངའི་བསམ་བཏང་ཕྱོགས་དེ་ཚོ་ངས་ནོར་བ་ང་ནོར་བ་རེད་ཟེར་ངས་ཁས་ལེན་བྱེད་ཀྱི་མ་རེད་ཟེར། ནམ་ཡང་བྱེད་ཀྱི་མ་རེད་ཟེར་དེ། ཡིན་ནའང་ད་ལྟ་སྤྱི་ཚོགས་དེ་རུལ་སུངས་སོང་བ་སོང་ཙང་། ཨ་ནི་ག་རེ་ཟེར་ན། ང་འདྲ་བོ་སྐད་ཆ་དྲང་པོ་བཤད་མཁན་དེ་སྐད་བྲིས་དང་རྒྱབ་སྐྱོར་མི་འདུག་ཟེར། ད་ག་རེ་ཟེར། རི་དྭགས་བསེ་རུ་འདྲ་བོ་ཆགས་འདུག་ཟེར། གྲོག་མས་ཁེར་རྐྱང་ལྷག་འགྲོ་གི་འདུག་མ་གཏོགས་རྒྱབ་སྐྱོར་བྱེད་མཁན་སུ་མི་འདུག་ཨ་ལབ་པ་དེ་རེད། རྡོག་རྡོག་བྱས་ན་དེ་རེད། དེ་འདྲ་སོང་ཙང་དེ་འདྲའི་གི་ང་ཚོ་ཨ་ནི་བཙན་འཛུལ་བྱས། ཨ་ནི་དེ་སྐད་བྲིས་དུས་ནོ། ཨ་ནི་བཙན་འཛུལ་རིང་ལུགས་པ་ནི་ལག་པ་བརྡབ། བཙན་འཛུལ་རིང་ལུགས་པ་ནོ་ཨ་ནི་དེ་ག་རེ་ལབ་དགོས་ཀྱི་གསོལ་ཚིགས་སྤྲད། བཙན་འཛུལ་རིང་ལུགས་པ་དང་མཉམ་དུ་ནོ་ཨ་ནི་རྣམ་པ་ཚོ་མཉམ་འཛོམས་བྱས། ཨ་ནི་དགའ་སྐྱིད་སྤྲོ་སྐྱིད་བཏང་དེ་ཚོ་སྤྲད་དེ་ཨ་ནི་ལྟས་ངན་རེད་ཟེར། ད་ལྟས་ངན་རེད་ཟེར། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལྟས་ངན་དགུ་བརྩེགས་ཆགས་ཡོང་འདུག་ལབ་པ་དེ་རེད། ལྟས་ངན་དགུ་བརྩེགས་ཆགས་དགོས་ཀྱི་རྒྱུ་མཚན་དེ་ག་རེ་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་བཞིན་མ་བསྒྲུབས་ནས། ཨ་ནི་རྣམ་པ་ཚོ་གི་མིག་ཨ་ཡ་བཙུམ་མཁན་གི་ཨ་ཡ་བཙུམ། གཉིས་ཀ་བཙུམ་མཁན་གི་གཉིས་ཀ་བཙུམ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་སློབ་དེ་ཚོ་ཨ་མཆོག་ནས་མི་ཉན། སེམས་ནས་བསམ་མི་གཏོང་། ད་དུས་སུ་ཅན་ཅན་དུ་ཆགས་འགྲོ་གི་འདུག་ཟེར། བླ་རྒན་སྐད་ཆ་བཤད་ཡ་དེ་དེ་ཡིན་ལ། ད་ང་ཚོ་ལྟས་ངན་དགུ་བརྩེགས་ཆགས་གི་མ་འདུག་ན་ག་རེ་རེད་ཅེས་ད། ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས་རེད། ལྟས་ངན་རེད་དམ་མ་རེད། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱས་རེད། ལྟས་ངན་རེད་དམ་མ་རེད། ད་དེ་ག་རེ་ལབ་དགོས་ཀྱི། སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱས་རེད། ལྟས་ངན་རེད་དམ་མ་རེད། ཁྲིམས་བཟོ་ཁང་བཙན་འཛུལ་བྱས་རེད། ད་དེ་ནང་བཞིན་གྱི་ག་རེ་རེད་ཟེར་བ་ཡིན། དེ་ཚོའི་ཚང་མའི་གི་ཐོག་ནས་ཁོ་ཚོ་དངོས་གནས་ཡིན་མདོག་མདོག་བྱས་ནས་འགྲོ་ཡི་སྐབས་སུ་ནོ། ཨ་ནི་མི་མང་རིགས་གཅིག་གིས་དེ་ཚོ་ཁྲིད་དེ་ནས་དགའ་བསུ་ཞུ་ནས་ལག་པ་བརྡབ་གི་ཡོད། ལྟས་ངན་རེད་དམ་མ་རེད། ལྟས་ངན་རེད། ད་དེ་ནང་བཞིན་གྱི་ད་ལྟ་ག་རེ་ལབ་དགོས་ཀྱི་རེད། ཨ་ནི་གནས་མཆོག་རྡ་རམ་ས་རྩ་བ་ཆེན་པོ་དེ་འདྲ་ཅིག་རེད། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་བཞུགས་ས་གི་ཁྲི་རེད། དེ་ནང་ལོགས་ལ་ག་རེ་བྱས་རེད་ཟེར་ན། མིག་གཉིས་ཀ་བཙུམ་ནས་ཨ་ནི་དེའི་འོག་ནང་ལོགས་ནང་ཨ་ནི་ད་ངོ་ལོག་རྒྱག་མཁན་གྱི་དེ་འདྲ་གི་སླེབས་ཡོད། ལྟས་ངན་རེད་དམ་མ་རེད། ལྟས་ངན་ག་ཚོད་འགྲོ་སོང་། ད་དེ་ཚད་ཡོད་མི་འདུག་ཨ། ཨ་ནི་དེ་གང་ནང་མི་བསད་ཁྲག་བཞུར་གྱི་གནས་ཚུལ་ལྷག་གི་འདུག་ཨ། ལྟས་ངན་རེད་དམ་མ་རེད། ད་དེ་ནང་བཞིན་གྱི་ད་ལྟ་ག་རེ་སླེབས་འདུག་ཟེར་བ་ཡིན་ན། ཨ་ནི་ཅི་ཉིན་ཀོག་ཀོག་ནང་ལོགས་རི་དྭགས་ཀྱི་མི་བསད་ཡ་གི་མི་འདྲེ་ཡ་གི་དེ་འདྲའི་གནས་ཚུལ་སླེབས་འདུག་ཨ། ད་ལྟ་ཡི་གེ་ནས་གཞུང་མི་མེད་ནང་སྟོང་གི་གནས་ཚུལ་གྱི་དེ་འདྲའི་ལྷག་འོང་འདུག་ལྟས་ངན་རེད་དམ་མ་རེད་དེ་ཚོ། དེ་མི་ཚད་ཀྱི་རྒྱ་གར་ཡུལ་མི་དེ་ཚོ་དང་འཁྲུག་པ་བརྒྱབ་ནས་དེ་འདྲའི་བྱས་ནས་དེ་ཚོ་སྤྲད་དེ་ལྟས་ངན་རེད་དམ་མ་རེད། ད་ལྟས་ངན་དེ་ཚོ་རེ་སྤྲད་ན་ལྟས་ངན་དགུ་བརྩེགས་ཆགས་འདུག་ཤག་ཟེར་ད། ད་ད་ལྟ་གནས་མཆོག་གི་རྡ་རམ་ས་ན་ག་རེ་ཆགས་འདུག་ཡོད་རེད་ཟེར་བ་ཡིན་ན། ལྟས་ངན་དགུ་བརྩེགས་ཆགས་འདུག་ཡོད་རེད། ད་འོ་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བཞུགས་ས་དེ་འདྲའི་ཅིག་ལ་ལྟས་ངན་དགུ་བརྩེགས་ཡོང་དགོས་རྒྱུ་མཚན་ག་རེ་ཟེར། ཁོང་སངས་རྒྱས་ཡིན་པའི་གི་རྟགས་མཚན་མ་དེ་རེད། སངས་རྒྱས་ཟེར་བ་དེ་གང་དུ་ཕེབས་པ་ཡིན་ན་སེམས་ཅན་ཉམ་ཕྲ་བ། སེམས་ཅན་རྙོག་དྲ་ཚ་བ། མ་རུངས་གདུལ་དཀའི་གི་གནས་སུ་འདུག་ཟེར་ཕེབས་ཀྱི་རེད་ཟེར། སངས་རྒྱས་བཞུགས་ས་དེ། ད་དེ་ནང་གི་སངས་རྒྱས་ཐམས་ཅད་ཀྱི་མཛད་པ་དེ་ཚོ་ནི་མར་ལྟ་བ་ཡིན་ན་མ་རུངས་གདུལ་དཀའི་གི་ཁོར་ཡུག་དེ་སྐད་བྲིས་དེ་ནི་མ་གཏོགས། སངས་རྒྱས་དེ་གི་ག་རེ་ལབ་གི་ཅི། ཞིང་ཁམས་ནང་ལོགས་ལ་མ་བཞུགས་པ་བྱས་ནས་ཕེབས་དགོས་ཡ་ཁོ་ན་མ་རུངས་གདུལ་དཀའི་གི་སེམས་ཅན་དེ་ཚོ་གི་ཆེད་དུ་རེད་འདུག་ཨ། ཡིན་ནའང་སེམས་ཅན་དེ་ཚོ་མ་རུངས་གདུལ་དཀའ་ཡིན་པ་སོང་ཙང་སྐྱབས་མགོན་གྱི་སངས་རྒྱས་ཕེབས་ན་ཡང་འདུལ་མི་ཐུབ། ད་ལྟ་གནས་ཚུལ་འདི་འདྲས་ལྷག་འདུག་འདུག་ཨ་ལབ་པ་དེ་རེད། འོ་རྣམ་པ་ཚོ་ནང་ད་རེས་ཀྱི་ངའི་སྐད་ཆ་དེ་ངེད་ཀྱི་ཡུ་ཊུབ་སྒང་ནང་ཨ་ནི་རྣམ་པ་ཚོ་གི་ག་རེ་ལབ་དགོས་ཀྱི་རེད། འོ། མཆན་བྲིས་ཀྱི་ནང་ལོགས་ནང་ངས་གསལ་བཤད་བྱེད་དགོས་འགྲེལ་བཤད་རྒྱག་དགོས་ཚད་མང་པོ་ཅིག་ཡོད་དེ་ནི། ཡིན་ནའང་ད་རེས་འདིའི་སྒང་མཚམས་བཞག་ན་མ་གཏོགས་ཨ་ནི་ཅིག་སྐད་ཆ་དེ་རིང་དྲགས་སོང་། ཨ་ནི་རྗེས་མ་རྗེས་མ་འདུག་བྱས་ནས་རྣམ་པ་ཚོ་གི་ཨ་ནི་བསམ་ཚུལ་དེ་དེ་སྐད་བྲིས་དུས་ནང་ཨ་ནི་སོ་སོའི་ངོས་ནས་མ་ཉེས་ཁ་གཡོག་གི་སྐད་ཆ་དེ་འདྲ་བྱུང་སོང་དེ་ཚོ་བྲིས་ཏེ་གསལ་བཤད་བྱེད་ཀྱི་ཡིན་ཟེར། རྣམ་པ་དེ་ཚོར་སྐད་ཆ་དེ་ཡིན། འོ་ད་རེས་གསལ་བཤད་གཉིས་ཙམ་མ་གཏོགས་བྱེད་ཐུབ་མ་སོང་། ཨ་ནི་ཚང་མ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་མཚམས་འདིར་བཞག་ཡིན།